རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ད་རྒན་ལགས་ཀྱི་དེ་ངོ་སྤྲོད་དེ་ཚོ་དེ་ང་ཚོ་དྲ་ཐོག་ནས་ལྟ་འདུག་ཟིག་གོ། གཟི་བཀྲ་མ་གཟི་བཀྲ་མ་ཟེར་བསྡད་གི། ལ་ལ་ལ་ནོར་བུ་བཀྲ་ཤིས་ཟེར་བསྡད་གི། དེ་ནི་ག་འདི་ཡིན་ནོ། གཟི་བཀྲ་མ་ཟེར་དུས་ན་བུ་མོ་ཅིག་ཡིན་གྱི་སོ། ནོར་བུ་བཀྲ་ཤིས་ཟེར་ན་བུ་ཅིག་ཡིན་བསམ་གི་སོ། ཅི་ཅིག་གི་དེ་ཡིན་དུས་གཟི་བཀྲ་མ་ཟེར་ག་ནས་བཙལ་རེད་ན་གི། གཟི་བཀྲ་མ་འདི་ད་མྱིང་བཏགས་ལུགས་ཀྱི་སྤྱི་ཁྱབ་ཀྱི། ཆི་ཟེར་གྱི་རེད་གོ། ཚོང་ར་འདིའི་ནང་གི་ཟེར་ན་ཆོག་གོ། ཕྱིར་གི་ངོ་ཤེས་ནི་ཐམས་ཅད་ཀྱི་དྲ་ཐོག་གི་དྲ་མིང་གཟི་བཀྲ་མ་ཟེར་དང་། ཡ། དེ་རེད་དེ་རེད། དེ་མྱིང་ང་བཀྲ་ཤིས་རེད་ད། བཀྲ་ཤིས། བཀྲ་ཤིས་ཟེར། དེ་རེད་དེ་རེད། གཟི་དེ་སྔ་ལ་ནས་གཟི་གི་ཚོང་རྒྱག་མི་ཡིན་གྱི་དེ་གི་དེ་ནི་གཟི་བཀྲ། ད་དེ་གི་གཟི་བཀྲ་མ་ཟེར་ད། དེ་རེད་དེ་རེད་དེ་རེད། ཡ་ཡ་ཡ། ད་ལྟ་རེད་ད་ལྟ། དེ་ནི་རྒན་ལགས་ཀྱིས་ད་ལྟའི་བར་ལ་མི་སི་གཟི་གི་ཚོང་རྒྱག་ནས་ལོ་ག་ཚད་ཅིག་འགོར་ཏེ། གཟི་གི་ཚོང་བརྒྱབ་ནས་གཟི་ཞིག་ལག་ལེན་འདྲ་འདྲ་ཡིས་ད་ལོ་20་ཁ་གྲངས་ད་30་རབ་མི་ཁོ་རྒྱུ་དེ་རེད། རེད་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 རེད། ད་ལྟ་རེད་ད་ལྟ་རེད། ད་དེ་ཡིན་དུས་ད་གི་ཚོང་མང་པོ་རྒྱག་རྒྱུ་འདུག་བ། ཞེ་སྡང་ངེད་ཀྱི་བོད་ལ་ཡིན་ན་འདྲ་ཚོང་མང་པོ་རྒྱག་རྒྱུ་འདུག་རེད། ཨོ་དེ་རེད། ད་དཔེར་ན་ངེད་ཀྱི་གི་ཤེས་ཀྱི་རྟ་གི་ཚོང་རྒྱག་མི་ཡོད་དེ། ཁང་པ་གི་ཚོང་རྒྱག་མི་ཡོད་དེ། རྒན་ལགས་འདི་འདྲའི་གི་གཟི་གི་ཚོང་རྒྱག་མི་ཞིག་གི་ལམ་ནང་ཅི་འདྲ་ཟིག་བུད་སོང་ལེ་ཡིན་ན་ད། གཟི་གི་ཚོང་བརྒྱབ་ནི་ད་སྔོན་མ་ཡིན་ན་ལྷག་མོ་གཟི་ཏག་ཏག་གི་ཚོང་བརྒྱབ་ནི་ཅིག་མ་རེད་ད་ནི། ལགས་སོ་གི། ད་ཅིག་ཅ་ལག་ཆི་ཟིག་ཡིན་ན་ཅིག་ཆི་ཟིག་གི་རེད་གོ། ལྷམ་ཡ་རབས་བརྒྱབ་ཚུལ་གི་ཚོང་རྒྱག་མྱོང་ཨ་རེད། རེད་རེད་རེད་རེད། ལྷམ་གོག་ཚོ་ཚོ། ཨོ་ལྷམ་གོག་ཚོ་ལ་བཙོང་མྱོང་ཨེ་ཡི་གི། ང་འདི་ན་ཁྲིན་ཏུའུ་ཟེར་འདི་ལྷམ་གོག་ཚོ་འདི་བཟོ་གྲྭ་ཆ་གི་ལག་གི་ས་རབ་ལངས་ཨེ་རེད། ལེ། དེ་མི་ཧ་ར་ཚ་ར་ཚོང་རྒྱག་མྱོང་བ་ད་ནི་ད། མགོ་ནས་བཟུང་སྟེ་ད་ལྟའི་བར་དུ་སྐྱུར་མ་མྱོང་ནི་ཟིག་ད་གཟི་གི་ཚོང་གཟི་གི་རེད་རེད་རེད། སྐབས་དེ་དུས་གཟི་ལུག་གི་ཚོང་རྒྱག་གི་ཅིག་རྐྱེན་འདྲ་ག་འདྲ་ཡིན་ནོ། རྒྱུ་རྐྱེན་འདྲ་ཅི་འདྲ་ཞིག་བ་ནི། ཚོང་རྒྱག་དགོས་ཡ་དེ། ད་ཅི་ས་ད་ཅིག་ཚོང་གང་ཡིན་ན་ཡ། ཚོང་ཟིག་རྒྱབ་དུས་ཁེ་བཟང་ཟིག་ཨ་ར་རེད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 ། ཁེ་བཟང་གི་ཆེད་དུ་རེད། དེ་རེད་དེ་རེད། ཚོང་རྒྱག་ཅིག་གཙོ་བོ་དེ་རང་ཁེ་ན་བསམ་རྒྱག་ཡ། དེ་རེད། དམ་པ་དེ་ཁེ་བཟང་གི་ཆེད་དུ་རེད། དེ་ཡིན་དུས་ཀྱི་ན་ཁེ་བཟང་གང་ན་ཡོད་གི་ད། ཅན་པོ་གི་ཚོང་རྒྱབ་ནི་རེད་ད་ནི། དེ་ཡིན་རུང་ད་རྗེས་མ་རྗེས་མ་སར་བལྟས་ཁྱེད་རང་འདི་གི་ནི་གཟི་འདི་ཡ། ཆི་ཟེར་གྱི་རེད་གོ། ལག་ལེབ་ཟེར་ན་ཆོག་གོ། ད་ནི་ཚོང་ཧ་ར་ཚོང་ར་ནང་ཡིན་ན་ཆོག་གོ། གང་ཡིན་ན། མི་རང་མི་རིགས་ཀྱི་རང་གི་རིག་གནས་ཁྱད་པར་བ་ཟིག་འདིའི་སྟེང་ན་ཡོད་གི་བསམ་གྱི་ཟིག་དེ་ནས་དེའི་རིག་གནས་དག་གཏིང་ཟབ་མོ་ཟིག་ཆུ་ཚོད་ཀློག་ན་ཆུ་ཚོད། ཆུ་ཚོད་བལྟས་ན་ཆུ་ཚོད། ཆུ་ཚོད་བཞེངས་ན་ཆུ་ཚོད་བཞེངས་ཀྱི་ཡོད་གི། དེ་མོ་ཟིག་རེད་དོ་གི། མགོ་མ་ཟིག་ཡིན་ན་ད་གཟི་ཟེར་ན་རང་ང་དེ་མི་ཐུག་ཟིག་རེད་མོ། དེ་མིན་ན་བསམ་གྱི་ནི་ཟིག་རེད་ད་ནི། དེ་རེད། དེ་མོ་ཟིག་རེད་མེད་གི། དེ་རེད་དེ་རེད། འདི་གཅིག་ས་ད་རིག་གི་མི་རིགས་ཀྱི་རིག་གནས་མཚོན་བྱེད་རེད་དོ་གི། གཉིས་ས་དེ་ནས་དཔལ་འབྱོར་མཚོན་བྱེད། གསུམ་ས་ནི་དེ་ནས་གནའ་རྫས་མཚོན་བྱེད། ད་འདི་གི་ཅིག་མཚོན་བྱེད་མང་བོ་ཟིག་དེ་རེད་དེ་རེད་དེ་རེད། སྤྱིར་བཏང་འདི་འདྲའི་གི་རྒྱན་ཆ་ཙམ་ཞིག་གི་མི་ཚད་དེ། རྒྱན་ཆ་ཏག་ཏག་གི་ཙམ་ཟིག་གི་མི་ཚད་དུ་བསམ་མེད་དེ་མི། དེའི་དབང་དུ་ཟིག་གི་དེ་ཡང་རང་ངོ་ཟིག་གི་ཧ་ར་ཡ་ཟེ་ཅིག་ད་ཅིག་ལག་ལེན་དུ་ཟིག་དེ་རེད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 ། ད་རྒན་ལགས་ཀྱི་དང་པོ་ད་གཟི་ང་འདྲ་ཡིན་ན་གཟི་དང་པོ་རིག་མྱོང་གི་དེ། ང་ཚོ་སྔོན་མ་ལ་ཆུང་ཆུང་སྐབས་སུ་ང་ཚོ་གི་ནང་ལ་གཟི་ཞིག་ཡོད། གཟི་ཆུ་མིག་གཉིས་པ་རེད་ཟེར་གྱི་ཅིག་ང་ཚོ་ཨ་ཕ་གིས་བཤད་མྱོང་། ཡིན་ན་ཡང་སྐབས་དེ་དུས་ང་ཚོ་གི་ཁྱིམ་ཚང་གི་ཆ་རྐྱེན་ལ་སོགས་པ་དེ་སྐྱོ་པོ་ཡོད་རེད། ཨ་ཕ་གིས་སྒོར་མོ་200་བཟོ་ནས་གཟི་དེ་བཙོང་ཚར་དུས། ད་སྔོན་མ་སྔོན་མ་རེད། ལོ་30་རྩ་གཅིག་གི་སྔོན་ལ་40་རྩ་གཅིག་ཕལ་ཆེར་ཡིན་མེད། དེ་ནི་འདྲ་ཅིག་ཡིན། དེ་དུས་ངས་ཕལ་ཆེར་རིག་མྱོང་ཞིག་གི་གཟི་དང་པོ་དེ། རྒན་ལགས་ཀྱི་ད་གཟི་དང་ལས་འབྲེལ་ན་ཅི་ནས་བྱུང་བ་ཡིན། ད་གཟི་དང་པོ་རིག་རྒྱུ་དེ་གཟི་ཅི་འདྲ་ཅིག་ཡིན། གཟི་དང་ལས་འབྲེལ་དུ་སྔོན་མ་ལ་ད་ང་རྫི་ག་འགྱོ་གོ་དེ་རེད། ཨོ་རྫི་ག་འགྲོ། ཟོག་འཚོ་ས། ཟོག་འཚོ་ས་དེ། ད་ལྟ་དེ་སྐྱེ་བ་རེད། ཁ་ཚང་མཉམ་དུ་མཉམ་ལས་ཁོ་དེ་ད་སོ་དེ་མོ་ཟིག་རེད། དེ་ནས་ང་ཡར་རྫི་ག་སོང་ནས་འདི་ན་ང་ཏྲ་ས་ཆ་དེ་ན་རྫོང་གི་ནང་ཟིག་ས་ཟོག་ཡ། དེ་ཡར་སོང་ནོ། དེ་དེ་མོ་ཅིག་ཁྱེར་ཡེ་ཟིག་གོ་གི་ཐང་ན་སོང་གོ་གི། ཡར་བླངས་ཤིག་ཤེག་ཟིག་ཡ་ད་ན་ཅིག་ཧར་ཤི་ན་ཡ་ཧ་འདྲ་ཟིག་རེད། ཨོ་རི་མགོ་ནས་རྙེད་འོང་། རི་མགོ་ནས་རྙེད་འོང་། ཡ། དེ་ནས་མ་རེད་ཁྱེད་རང་ད་ནི་ཕར་གི་ན་ཅིག་བལྟས་ནས་འདི་ཨ་བས་འདི་ཡ་ཧ་ཟིག་རེད། འདི་གཟི་ཟེར་གྱི་དེ་ཡིན་ཚོགས་ཁུ་ཟེར་དེ་མོ་ཟེར། ཕར་གི་འགས་ཀྱི་གོར་མར་ད་ང་ཚོ་སྔོན་མ་ཁྱིམ་ཚང་ནང་ན་ཡོད་མི་ཁྲིམས་དེ་མོ་ཨོ་ཡ་ཡ་ཡ། ཁྱིམ་ཚང་ཉམ་ཆུང་རེད། དེ་ནས་གཟི་ཟེར་གྱི་དེ་དེ་མོ་ཅིག་ཡོད་མི་ཁྲིམས་ད་ནི་འདི་གཟི་ཟེར་གྱི་དེ་ཡིན་ཚ་རེད་ཟེར་གི། དེ་ནས་ང་ཚོ་དེ་ནི་བླ་མ་ཟིག་ཡོད་ནི་རེད། ལགས་སོ། སྤྲུལ་སྐུ་ཟིག་སྤྲུལ་སྐུ་བློ་གྲོས་ཟེར་གྱི་ཟིག་ཡ། དེ་ནས་ཁོང་ང་ཞིག་བསྟན་ད་ད་ཨ་འདི་ཡ་ཧ་ཟིག་རེད། འདི་རིན་པོ་ཆེ་མི་འདྲ་བ་ཟིག་རེད། གཟི་ཟེར་རྒྱུ་རེད་ཟེར། ཡ། དེ་མོ་དེ་མོ་གསུངས། སྐབས་དེ་དུས་རྒན་ལགས་ཀྱིས་གཟི་ཨེ་ཡིན་ཅི་ཧ་གོ་ལ་མ་རེད། གཟི་ཡིན་ཧ་གོ་ལ་མ་རེད། ཨ་རེད། ད་ནི་ཅིག་ད་ཅིག་དགའ་ཞེན་འདྲ་ཟིག་ད་རག་ནི་རེད། དེ་རེད་དེ་རེད། རག་བཞག་ནི་གི་ཡིན་ནི་ཡིན་ནི་ཆི་ཟིག་རེད་རེད་རེད། ཅིག་ཅིག་དགའ་ཞེན་འདྲ་ཟིག་དེ་སྔར་གི་གཟི་ཉོས་ནི་ངོ་མ་ཟིག་ག་ད་མགོ་མ་ཉོས་དུས་འདི་ན་ད་སྐར་རྒྱལ་ཟེར་གྱི་དེ་མོ་ཟིག་ཆབ་མདོ་བ་ཟིག་རེད། ལགས་སོ་གི། ད་ཁོ་གཟི་ཚོང་བ་ཆེན་པོ་ཟིག་རེད། དེའི་ལག་གི་གཟི་རྡོག་མ་གསུམ་ཉོས། ལགས་སོ་གི། དེའི་གཟི་ཆ་ག་དེ་ད་གཟི་ཉོས་ནི་མགོ་ངོ་མ་འདྲ་ནོ་དེ་ཡིན། ཡ། རེད་རེད་རེད། གཟི་སྟག་ལོག་ཟིག་ག་རྡོག་མ་གསུམ། དེ་མོ་ཉོས། གཟི་སྟག་ལོག་གསུམ་མ་ཡང་ངས་དེ་སྒོར་མོ་150་བྱས་ན། ད་རེ་རེ་ཡ་ཁྲི་ལྔ་རེ་ནི་ད། དེ་རེད་དེ་རེད་དེ་རེད་དེ་རེད། གཟི་རེ་རེ་ལ་ཁྲི་ལྔ་རེད། དེ་རེད་དེ་རེད། ཅིག་ཆུང་གི་དེ། དེ་རེད་དེ་རེད་དེ་རེད། ཡིན་ན་ད་ཅིག་དེ་མི་ཟིག་མི་ཚ་གི། དེ་རེད་དེ་རེད། ད་རྒན་ཡིན་ན་ཕོ་ཤེད་ཚ་མོ་ཡིན་སྲིད་མི་སྲིད། ང་འདྲ་གྱི་ནི་གཟི་གསུམ་ཉོ་རོགས་ཟེར་ཞུ་ནི་གལ་སྲིད་སྒོར་མོ་ཡོད་པའི་དབང་དུ་གཏོང་ན་ཡང་ཉོ་ཕོད་ས་མི་དགོས་གི། འདི་རྫུན་མ་འདྲ་གྱི་ཡིན་ས་ཨ་རེ་སོང་ནི་སེམས་ཁྲལ་ཡོད་ས་རེད་གོ། ཨོ་དེ་རེད། དེ་དེ་རྒན་ལ་གཟི་འདྲ་གྱི་ལ་ཅི་ཕྱི་གཏོང་གི་ད་མི་སེམས་འདྲ་གྱི་འདུག་ཕྱི་གཏོང་གི་ད་མི་ད་དཔེར་ན་ང་ཚོ་འདྲ་པོ་གཅིག་གིས་ཅིག་གཟི་གྱི་ལྟ་དགོས་ནི་ཅིག་ལྟ་ལུས་འདྲ་གྱི་རྒན་ལ་བློ་ཐག་ཡོད་ཤེས་ན་ཅི་ན་ཅི་ན་ཟིག་ལྟ་དགོས། དེ་རེད། ད་དེ་དུས་ད་ཅིག་བྱང་སྒོ་བྱང་སྒོ་ཅིག་དྲི་མེད་ཟིག་ལྟ་ཤེས་ཡོང་ནི། ལགས་སོ་རྒན། བྱང་སྒོ་ང་རང་གིས་དྲི་མེད་ཟིག་ལྟ་ཤེས། རེད་རེད་རེད། དེ་འཕྲོ་ན་དེ་ས་ར་ད་གཟི་ཨ་ཉོ་ཟིག་ངོ་སྤྲོད་ཀྱིས་ནི་དེ་ཟ་ཟིར་ཚོ་ན་ཡ། འདི་ན་ངེད་འདྲ་མི་ཉག་གི་ཡེ་ཤེས་བཟང་པོ་ཟེར་གྱི་འདུག་ཁོང་གཉིས་ཀ་གྲོགས་པོ་ཆེན་པོ་རེད། ལགས་སོ་རྒན། དེ་ནས་ཁོས་ཟེར་གཟི་ཡག་མོ་ཅིག་འདུག་ཁྱོད་ཉོ་ན་ཡིན་དེ་མི་ཟེར་ང་ཡ། ཁ་པར་ཐོག་ན། དེ་གཟི་རྟགས་མ་ཡིན་ཤག་ཤག་རེད་མོ། དེ་ཡིན་དུས་ཀྱི་ངས་ཉོ་ཉོ་ཟེར་དེ་མི་ཡིན་ད། དེ་གཟི་དེ་དེ་མི་ཉོས། དེ་རེད་དེ་རེད། ད་གི་མགོ་འདྲ་ཟིག་བཞག་ད་དེ་མི་ཡར་མར་ཡིན་ད་ནི་ཅིག་དེའི་སྟེང་གི་ཅིག་གཟི་འདྲ་ཟིག་ཅིག་ས་ར་ཉོས་ཅིག་ཧ་ར་ཅིག་ཅ་རེ་བཙོང་ཅིག་ད་དེ་མི་དེ་འདྲ་ཡིན་ད་ལག་ལེན་འདྲ་ཟིག་ཡིན་དེ། རེད་རེད་རེད། ད་དེ་ནས་ད་ལྟའི་བར་ལ་ཕལ་ཆེར་རྒན་ལོ་30་ཡས་མས་ཀྱི་བུད་འགྲོ་བྱས་ཙང་ད་དེ་རིང་སང་ཉིན་ལ་སྤྱིར་བཏང་གི་གཟི་འདྲ་ཅིག་ལྟ་དགོས་ད་དཔེར་ན་ངའི་རྒན་ལགས་ཀྱི་གཟི་གསུམ་བཏང་དུས་ཨ། འདི་འདྲ་ཅིག་ང་འདྲ་ཅིག་གི་འདི་ནི་གཟི་ཡག་མོ་རེད་འདུག་དྭངས་མ་རེད་ལྟ་དགོས་ཅིག་གི་སྤྱིར་བཏང་ཐབས་ཤེས་ན་ད་གཟི་གཙོ་བོ་ལྟ་དགོས་ན་ད་གཙོ་བོ་ག་འདྲ་ལྟ་དགོས་རེད། དཔེར་ན་རྒན་ལགས་འདི་གི་སྐེ་ལ་བཏགས་ཅིག་གི་གཟི་འདི་ཅི་ཅི་ཟེར་གྱི་ད་རེད། གཟི་ལ་གཙོ་བོ་ལྟ་དགོས་ན་ད་འདི་ཆ་ག་འདྲ་ཟིག་ཡིན་ན་གཟི། འདི་གཟི་གསུམ་ཡོད་ད་གི། གཟི་གསུམ་ཡོད། ཨང་གི། ཅི་ཁུ་ཅི་ལ་ཅི་རེད། འདི་སྐྱི་ཁུག་གི་དེ་ཨོ་རྒྱན་པ་ཞེ་འདྲ་འདྲ། ཨོ་རྒྱན་པན་ཞེ། མྱིང་བཏགས་ལུགས་ག་དེ་བཏགས་ལུགས་ག། ལགས་སོ་གི། དེ་ནས་ད་འདི་ཆ་ག་གཙོ་བོ་གཟི། འདི་ནི་གཟི་སྟག་ལོ་མ་ཅི་རེད་གོ། འདི་གཟི་སྟག་ལོ། སྟག་ལོ་མ། སྟག་རྐྱང་ཟིག་ཨང་གི། འདི་གཉིས་པ་ཁྲོ་ཞེར་ཟིག་རེད། གཉིས་པ་ཁྲོ་གཟི་གཟི་མིག་གཉིས་པ་ཨ་རེད་གི། གཟི་མིག་གཉིས་པ་ཅིག་རེད། སྟག་ལོག་རེད་ད་ན་རེད། སྟག་ལོག་གི་ནང་ནས་གཟི་མིག་གཉིས་པ་ཡ། དེ་ནི་ཡང་ཅིག་ཁྱད་ཆོས་ཀྱི་ཅིག་ཟིག་ས་འདྲ་ཟིག་ཅིག་འགའ་རེ་གི་གཉིས་པ་རྡོ་རྗེ་ཟེར་གི། གཉིས་པ་རྡོ་རྗེ། འགའ་རེ་གི་གཉིས་པ་ཁྲོ་ཞེར་ཟེར། ཡ། དེ་མིན་མྱིང་བཏགས་ལུགས་ཁྲོ་དེ་མི་འདྲ་འདྲ། དེ་རེད་དེ་རེད། ད་འདི་ཚོ་ཅིག་ལྟ་དགོས་ན་ཅི་འདྲ་ལྟ་དགོས་ཀྱི། ད་འདི་ལྟ་དགོས་ན་གཟི་དག་མ་ཡིན་ད། རྫུན་མ་ཡང་གཙོ་བོ་དུ་ཆི་མི་ལྟ་དགོས་ཟེར་དུས་ཀྱི་ན་འུ་ཅག་གི་འདི་སྟེང་ན་ད་ལག་རྩི། ལག་རྩི་ཟིག་གི། ལག་རྩ་ཅི། ལག་རྩི། ཅིག་ཧར་བལྟས་ན་འོད་དྲི་ཟིག་གི། འདི་མི་འུ་ཅག་གི་བྱ་ག་ཆི་ཟིག་ཡིན་ན། ལག་བཟུང་ཁུབ་བསྡད་ནི་དུ་ཁིར་གེ་འོད་དྲི་ཁ་ཁ་ཟིག་ནང་དུ་ཟིག་ཡ། དེ་ལག་རྩི་ཟེར་གི། དེ་རེད། དུ་འཇམ་པོ་དུ་རྫུན་མ་ཆ་གི་ལས་ཐབས་གི་མེད་གི། དེ་འོད་འདྲ་པོ་དེ། འོད་འདྲ་ལབ་པ་ན། འོད་འདྲ་རང་བྱུང་གི་ནང་ན་ས་ར་ནང་ན་ས་ར་ཡོད་བདག་ཅི་མི་ཟིག་རེད། དེ་འུ་ཅག་གི་རྫུན་མ་ལས་ནི་ཅན་པོ་ཟིག་འདི་གཟིམ་འགྲིམ་ཡིན་ན་གཟིམ་འགྲིམ་གི་སྐྱི་ཁུག་དེ་ཧར་སོང་མེད་གི། ཕྱི་སོ་གི་ཧར་ད་འུ་ཅག་སྣུམ་དྲི་ཅག་འདྲ་འདྲ་ད་དེ་མི་ཟིག་རེད། འདི་ཆ་གི་དེ་གཟི་དག་མ་ཅན་པོའི་ལག་རྩི་དུ་ད་གསར་གི་བཟོ་བ་ཆ་གི་བཟོ་ཐུབ་མེད་གི། དེ་མི་ཟིག་ལྟར་ཅིག་ཅིག་ག་ཡ་གཙོ་བོ་ལག་རྩི་དུ་ལྟ་དགོས་གི། དེ་གཟིམ་འགྲིམ་གི་ལྟ་ལ་དགོས་གི། གཟི་གི་དཀྱིལ་ལྟ་དགོས། གཟི་ལག་རྩ་ལ་ལྟ། དེ་ནས་གཟི་གི་མདངས་ལ། གཟི་གི་མདངས་ཅིག་ལྟ་དགོས་རེད། དེ་མདོག་ཁ་ཟེར་རྒྱུ་མེད་ད་ཆི་ས་ཆོ། ད་རུང་གཟིམ་འགྲིམ། གཟིམ་འགྲིམ་ཡིན་ན་རྫུན་མ་ཅན་པོ་དུ་འདི་མི། གཟིམ་འགྲིམ་ལས་ནོ་འདི་ཕྱོགས་གཅིག་ག་འཁོར་རེད་ད་དོ། འདི་མི་འདི་སེམས་ཅན་འདི་ཏག་ཏག་ག། རེད་རེད་རེད་རེད། ད་ཅན་པོ་འདི་མི་ཕྱོགས་གཅིག་ག་ཆ་ག་ཕྱོགས་གཅིག་ག་འཁོར་རེད་ད་དོ་འདི་མི་ཟེར། ཁྱེད་ཅན་པོ་ཅིག་ད་འུ་ཅག་གི་འཆར་གཞི་སྒྲིག་བཀོད་མེད་པ་གི། རེད་རེད་རེད་རེད། ཧར་འཁོར་རང་ཡོད་གི། སར་འཁོར་རང་ཡོད་གི། ཟབ་མོ་ཡོད་གི། དེ་ནས་ཅིག་མི་ཟབ་ནི་ཡོད་གི། དེ་སྣ་ཁ་ཆི་ཟིག་ཡིན་ན་ད་འུ་ཅག་རང་བྱུང་གི་ཆི་ཟིག་ཡིན་ན་དེ་མི་ཟེར་མོ་ན། འདི་རྫུན་མ་ཅན་པོ་དུ་ད་ཁ་རྩང་དེ་རིང་ཐེ་ཝན་འདྲ་དེ་མི་གི་ལས་ནི་ཅན་པོ་དུ་གཟིམ་འགྲིམ་ཡིན་ན་སྣ་ཁ་ཕྱོགས་གཅིག་ག་འཁོར་རོ་ནོ། གདང་ཟིག་ཡིན་ན་ཟབ་མི་ཟབ་བ་ཨ་ན་མ་ན་དེ་མི་འདྲ་ཟིག་རེད། དེ་རེད་དེ་རེད་དེ་རེད་དེ་རེད། ད་དེ་ཁོ་རུ་ཁོ་རུ་ལ་རོ་རོ་སོ་སོ་གི་ལྟ་ལུགས་ཅིག་ཡོད་ས་རེད། ཨ་ལྟ་ལུགས་ཅིག་ཡོད་གི། དེ་རེད་དེ་རེད་དེ་རེད། ད་རྒྱུན་དུ་བལྟས་ཁུབ་ད་ན་གཟི་དེ་ལག་ལས་ཡིན་རེད། ཨང་གི། བལྟས་ཁུབ་ད་དེ་གི་གོ་ཡོང་གི། དེ་རེད་དེ་རེད། ད་རྒན་འདྲ་པོ་ཅིག་གི་ལག་ནང་གཟི་ཅི་འདྲ་ཅིག་ལག་ནང་ཅིག་བཙལ་ཤེ་ན་འདི་བདེན་པ་རེད་འདི་རྫུན་མ་རེད་སོ་སོ་ཅིག་དེ་དབྱེ་བ་ཕྱེ་སྟེ་དགའ་སྡུག་དགོས་ཀྱི་མ་རེད། ད་ཕལ་ཆེར་ད་དགའ་སྡུག་དགོས་ཀྱི་མ་རེད། དེ་རེད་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 དེ་རེད། ད་གར་ཚོད་དེ་རེད་ལས་ནི་ཆི་མིན་ཁོས་ར་ཟིག་ཡིན་ན། གཏན་ནས་འདི་ཞན་ཐང་མི་བྱེད་ནི་ཟིག་ལས་ཐོག་གི་མེད། དེ་རེད་དེ་རེད་དེ་རེད། ཕྱིར་གི་འདི་རྫུན་མ་ལས་ནི་ཆ་གི་ཅིག་ཅིག་གནོད་ཆེན་པོ་སྐྱེལ་ཡོང་གི། རེད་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 རེད། ཆི་རེད་ཟེར་ད་ནི་འུ་ཅག་གི་གཟི་དག་མ་ཅན་པོ་གོང་རྩ་མི་རག་ན། དེ་ཡང་རིན་ཐང་མེད་ན། དེ་རེད་དེ་རེད་དེ་རེད། དེ་མི་ཟིག་ཁྱེད་རང་འདི་དེ་ད་གསར་བ་ལས་ནི་ཆ་གོང་རྩ་ནི་རེད། རེད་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 རེད། མགོ་མ་ཡིན་ན་དེ་དེ་བས་ན། ངས་ཆ་གི་ཁྱད་པར་མེད་གི་མ་རེད། དེ་ན་ནི་གཅིག་རེད། རེད་རེད་རེད། མདོག་ཁ་ནི་ད་དེ་གསར་བ་ཅན་པོ། མདོག་ཁ་ནི་གསར་བ་ཅན་པོ་དེ་བས་ཡག་གི། དེ་ཡིན་ན་ཁོང་ཆ་གསར་བ་ཉོ་མི་ཆོག་གི། འདི་ང་ཚོ་དེ་མི་གོང་ཆུ་བཞིན་ཁུ་ད་དེ་ད་དགོས་པ་མེད་གི་བསམ་གྱི་ནི་དེ་མི་བསམ་མི་ཁོག་གི། མི་རིགས་གཞན་པ་ཚོས་དེ་མི་ཟེར་རྒྱུ་ཟིག་རེད། དེ་མི་བསམ་མ་བསམ་ཁོག་གི། ད་ནི་ད་ཡིན་ན་དེ་མི་ཟིག་ཡིན་མ་རེད། དེ་རེད་དེ་རེད། ང་ཡིན་ན་ནམ་ཡིན་ན་ཡང་དེ་ཉིན་ང་ཟིག་རེད། རེད་རེད་རེད་རེད། ད་ལོ་རྒྱུས་ཁུར་གི་ལོ་རྒྱུས་ལོ་སྟོང་ཕྲག་མང་སོང་བ་གི། རེད། གྲོགས་པོ་རྣམ་པ། ཁམས་རྟ་མགོ་ཡུལ་ནས་འཚར་ལོངས་བྱུང་བའི་གཟི་བཀྲ་མ་ནོར་བུ་བཀྲ་ཤིས་ལགས་ནི་ད་ལྟ་པེ་ཅིན་གནའ་རྫས་ཞིབ་འཇུག་ཁང་གི་གདན་ཞུའི་གཟི་བརྟག་པ་ཡིན་ལ། ཁོང་ལ་གཟི་བརྟག་ཐབས་དང་ཉར་ཚགས་སྐོར་ནས་ཉམས་མྱོང་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ང་ཚོས་མུ་མཐུད་དེ་ནོར་བུ་བཀྲ་ཤིས་ཀྱི་གཏམ་རྒྱུད་ལ་ཉན། རེད་རེད། ད་རྒན་ལགས་ཀྱིས་འདི་གི་ཚོང་རྒྱག་ནས་གཟི་ལ་ཉམས་མྱོང་དུ་ལྟ་འདོད་དེ་ལས། ད་གཟི་ཟེར་གྱི་དེ་ང་ཚོ་གི་ནོར་བུ་གི་དང་པོ་ཟེར་ཟེར་ད་རེད། ནོར་བུ་གི་ནང་ནས་ནོར་བུ་དང་པོ་ཟེར་རེད། གཟི་ཟེར་གྱི་དེ་ད་རྒན་གྱིས་འདི་འདྲ་བཟོ་ཅིག་ལྟ་འོང་ནས། གཟི་དེ་ད་ལ་ལ་གི་ཟེར་ན་ནི། ང་ཚོ་གི་ཆི་ཟེར་གི་ཆི་ནམ་མཁའི་གི་སྐར་མ་ས་ལ་ལྷུང་ཞིག་གི་སྐར་རྡོ་འདྲ་པོ་ཞིག་ཡིན་ལ་ཟེར། དེ་འདྲ་ཟེར་མཁན་ལ་གི། ལ་ལ་གི་ཟེར་ན་ཅིག་སྦྲུལ་འདྲ་པོ་ཅིག་གི་དེ་གི་འགྱུར་སོང་ལ་ཟེར། ད་གཟི་འུ་ལུ་འུ་ཏུ་དེ་ལ་བཤད་ལུགས་མང་པོ་ཡོད་དོ་གོ་གི། ད་རྒན་ཁྱེད་རང་གི་ད་དཔེར་ན་གི་ད་ལྟ་གི་ལོ་30་རྩ་གཅིག་ལ་གཟི་ལ་ཞིབ་འཇུག་བྱས་ན་བཟོ་དེ་གཟི་དེ་ཅི་འདྲ་བཟོ་ངོ་ཡ་ས་རེད་ད། བཤད་ལུགས་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ལགས་སོ། བཤད་ལུགས་འདྲ་མི་འདྲ་མང་པོ་ཡོད་གི། ཅིག་སྐར་མ། ད་སྐར་མདའ། སྐར་རྡོ། ས་སྟེང་བརྒྱབ་ཁྱེད་རང་འདི་གི་ནི་དེའི་འགྱུར་རྡོ་རེད་ཟེར་གྱི་ནི་རེད་ད། ཨོ། དེ་མོ་བཤད་ལུགས་ཡོད་གི་མོ། ཡ། འབུ་ཟིག་ཡིན་ནི་རེད་ཅིག་འབུ་དེ་ནམ་མཁའ། འབུ་ཞིག་ཡིན་ནི་རེད་ཟེར། འབུ་དེ་ནམ་མཁའ་འཕུར་འགྱོ་གི་དེ་འུ་ཆ་ལྷམ་ར་དེ་མོ་འཕངས་ན་ཁོ་ལྕོགས་གྲུབ་གི་ཐང་ལྷུང་འགྱོ་ནི་རེད། དེ་འགྱོ་དོན་ནི་མ་རེད། རག་འཇོག་རེད་ཟེར་གྱི་འདྲ་འདྲ། ད་དེ་མོ་སྣ་ཁ་མང་ངོ་ཟིག་ཡོད་གི། ད་ནི་དེ་ཐམས་ཅད་དུ་འུ་ཆ་གི་ཕྱིར་གི་མི་མ་ཡིན་གི་ཅི་ག་ཟེར་རེད་བཟླས་ན་མི་ཆོག་རྒྱུ་མེད་རྒྱུ་དེ། ད་ལོ་སྟོང་ཕྲག་མང་བོ་ཟིག་གི་སྔོན་ན་ཡང་འདི་མོ་ཟིག་ལས་ཡི་ཁྱེད་རང་མ་འདི་ལས་མ་ཟིན་འདི་གྲའུ་ཟིག་ཤི་དགོས་ན་ཡང་འདི་དཀའ་ཁག་ཅན་ཟིག་རེད་དོ་གི་བསམ། ད་ད་ལྟ་ལ་ང་ཚོ་གཟི་གི་ཞིབ་འཇུག་སོགས་ཀྱི་ནི་འདྲ་གཟི་གི་རིག་གནས་འདི་ལ་འོ་ད་ང་ཚོ་བཤད་ལུགས་འདྲ་མི་འདྲ་ཡོད་ཀྱི་རེད། རེད་རེད་རེད། ངས་ཁྱེད་རང་གི་དཔེར་ན་གི་ཉམས་མྱོང་ལ་ལྟ་འོང་ནི་ཚོད་ཚད་འདྲ་ཅིག་སོང་ན་གཟི་འདི་ལ་ལོ་རྒྱུས་ཅི་ཟེར་གྱི་ཡོད་ས་གི། གཟི་འདི་ཅི་འདྲ་བཟོ་དགོས་ཡ་ཟེར། ད་ང་རང་གི་བསམ་ཚུལ་ཡིན་ན། དེ་མོ་བཤད་ལུགས་མང་ཡོད་གི། དེ་བཤད་ལུགས་ཡིན་ན་དེ་ཅིག་མི་མཐུན་པ་སྐྱག་མོ་ཡོད་གི་བསམ་གྱི། དེ་ཨོ་འདི་རྫུན་བཟོ་སྐྱག་མོ་ཟིག་རེད་བསམ་གྱི་མ་རེད་ད་ནི། དེ་རེད་དེ་རེད། ད་འདི་ཆི་མོ་ཡིན་རུང་། འགྲོ་བ་མིའི་ལག་རྩལ་གི་ལས་ཁྱེར་རུང་ཟིག་རེད་བསམ་གྱི། ང་རང་གི་བསམ་ཚུལ་ཡིན་ན་དེ་མོ་ཟིག་རེད་ད། ཨོ་མི་གི་ལག་རྩལ་ལ་བརྟེན་ནས་བྱུང་བ་ཅིག་རེད་བསམ་གྱི། མི་གི་ལག་རྩལ་ལ་བརྟེན་ནས་བྱུང་བ་ཟིག་རེད་བསམ་གྱི། ད་ལྟ་རེད་ད། ལག་རྩལ་ལ་བྱུང་ནས་བྱུང་བ་ཆི་མོ་རེད་ཟེར་ན་འདི་རི་མོ་ཡིན་ན། རི་མོ་སྣ་ཁ་མང་ཡོད་གི། ཆུ་མིག་ཡིན་ན་ཆུ་མིག་འུ་ཆ་ཆུ་མིག་ཟེར་གི། ཆུ་མིག་ཟེར་རྒྱུ་ཆི་ཟེར་ཟེར་དུས་གི་ཆུ་མགོ་ཟིག་གི་ནང་གི་སར་ཆུ་འབུད་ཁོ་ན་ཟིག་གི་དེ་ཡ་ཆུ་མིག་ཟེར། དེ་མོ་ཆུ་མིག་དང་པོ། ཆུ་མིག་གཉིས་པ། ཆུ་མིག་གསུམ་པ། ཟིག་གི་རེད་ལ། ཆུ་མིག་རིགས་ཅི་ཟེར། དང་པོ། གཉིས་པ། གསུམ་པ་ཟེར་ཡོད་ལ། ཡོད་ནི་རེད། གསུམ་པ། བཞི་པ། གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ། ད་ཟེར་རྒྱུ་བ་18་གི་བར་དུ་ཡོད་ནི་རེད། དེ་མོ་ཟེར་རྒྱུ་ཡོད་གི། ལགས་སོ། གཟི་མིག་18་པ་ཟིག་འུ་ཆ་གི་འདི་ན། གཙུག་ལག་ཁང་ཡིན། ལྷ་སའི་གཙུག་ལག་ཁང་གི་རྒྱབ་རི་དུ་ད་རེས་གཟི་དམར་རོ། མངའ་རིས་ཡར་རྩེ་རྒྱལ་པོ་གི་གཟི་དམར་རོ་ཟིག་དེའི་རྒྱལ་ཧ་དེ་ད་ནི། དེའི་རྒྱུ་དེ་གི་མ་རྩ་ཡིས་ད་ནི་དེ་རྒྱབ་རི་དུ་དེ་མོ་བཞེངས་ནི་རེད་ཟེར་གྱི་འདྲ། ད་དེ་མོ། གཟི་མིག་18་པ། གཟི་མིག་18་པ་དེ་མོ་ཟིག་རེད་ཟེར། ད་ནི་དེ་མོ་བཤད་རྒྱུ་ཡོད་གི། མིང་ལ་འོ་དོ་ར་མང་པོ་ཡོད། གཟི་དམར་རོ་རེད། དེ་མོ་ཟེར་རྒྱུ་ཡོད་གི་ད་ནི། རེད། གྲོགས་པོ་རྣམ་པ། གཟི་ལ་ཡང་ཟླུམ་པོ་དང་རྐང་རིས་ཕྲ་ཆུང་ཅན་པའི་གཟི་མིག་ཅན་དང་། གཟི་འདམ་དྲེག་ཅན། གཟི་སྟག་ལུག་གཟི་སྤོས་བུམ། གཟི་ཁྲ་མེན། ཁྱུང་གཟི། ར་མིག་ལུག་མིག་དེ་བཞིན་གནམ་ས་སོགས་ཀྱི་དབྱེ་བ་ཡོད་ལ། གཟི་ནི་དབང་ཐང་དང་བསོད་ནམས་ཀྱི་མཚོན་བྱེད་གཙོ་བོ་ཞིག་ཡིན་པས། མི་ཡི་ལུས་ཁམས་ལ་བདེ་བ་སྦྱིན་པའི་ནུས་པ་བསམ་གྱིས་མི་ཁྱབ་པ་ཡོད། ད་རིགས་འདི་ཟིག་ཡ་གཟི་12་ཡན་ན་རིག་མ་མྱོང་། ཆུ་མིག་12། གཟི་མིག་12། ད་ཆུ་མིག་12་རེད། དེ་ནས་དེ་ང་ཐམ་འདིའི་ནང་ན་འོ་ཉིད་ཀྱི་དེའི་ནང་ཞིག་བལྟས་མ་ཐུབ། 16་པ་ཟིག་རེད། རེད། འདིར་པ་འདིར་ལྟ་གི་འདི་གཟི་མིག་གི། ད་དེ་མོ་ཚོ་ 12་པ། དེ་མོ་འདྲ་ཡོད་གི། དེ་རེད་དེ་རེད། 16་འདྲ་འདྲ། ད་དེ་མོ་ཚོ་རིག་མྱོང་ཟིག་རེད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 ། དེ་ཡིན་གྱི་ལོ་རྒྱུས་ནང་བསྟན་དེར་གཟི་ལ་ཁ་རུ་གི་རི་མོ་དེ་ལ་བལྟ་འོང་དེ་ལ། གཟི་མིག་མང་པོ་ཡོད། གཟི་དེ་སྣ་ཁ་སྟག་ལོག་རེད། ཟླུམ་པོ། ད་ཟླུམ་པོ། གཟི་ཟླུམ་པོའི་རིགས་ཀྱི་ནང་ན་སྟག་ལོག་སྟག་རྐྱང་། འདི་ནས་སྟག་ལོག་ཚེ་བུམ། སྟག་ལོག་པདྨ། སྟག་ལོག་འཇའ་རིས། ད་དེ་མོ་སྣ་ཁ་མང་བོ་ཟིག་གཟི་གི་དབྱིབས་ཀྱི་ཐད་ནས། གཟི་དབྱིབས་དང་། ད་རིལ་རིལ་རེད། རེད་རེད་རེད་རེད། ཟླུམ་པོ་ཅན་པོ་ད་རེད། དེ་རེད་དེ་རེད། དེ་ནས་ད་འཇོང་མོ་ཟེར་ན་ཆོག་གི་ཡ་ར། འཇོང་འཇོང་། སྒོ་ང་འདྲ་པོ་རེད། རྐང་རིང་རྐང་ཐུང་ད་དེ་ཡ་ར་རིང་བོ་རེད། གཟི་རིང་བོ་གི་ནང་ན་ད་རེད། ཐམ་ཟེར་ན་འདྲ། གཟི་མིག་དང་པོ། གཟི་མིག་གཉིས་པ། གཟི་ཆུ་མིག་དང་པོ། ཆུ་མིག་གཉིས་པ། ཆུ་མིག་གསུམ་པ། ནས་ཡ་ར་18་ཀྱི་བར་དུ་དེ་མོ་ཡོད་གི། ད་གཟི་གི་ཅིག་དབྱིབས་ཀྱི་ཐད་ན་ན་འཇོང་འཇོང་དུ་ལོག་ལོག་རེད་ད། དབྱིབས་ཀྱི་ཐད་ཀྱི་ཡིན་ན་འདྲ་གི། ནར་ནར། དེ་མོ་ཟིག་རེད། དེ་ནས་གཟི་ཐམས་ཅད་གི་མདོག་གི་ཐད་ནས་ལ་ཡང་ཅི་འདྲ་ཡོད་ད། མདོག་གི་ཐད་ཀྱི་ཡིན་ན་གཟི་ཁྲ་ཁྲ་ར། ད་མང་ཆེ་ཤོས་དེ་ཁྲ་ཁྲ་ར། ད་མང་ཆེ་དེ་ནག་ཁྲ་རེད། ནག་ཁྲ་ར། ནག་ཁྲ། གཞི་ནག་ནག་ཡིན་གི། གཞི་ནག་དཀར་པོ་གི། གཞི་ནག་པོ་ཡིན་ནི་ཟིག་དང་གཞི་དཀར་པོ་ཡིན་ནི་ཟིག་དང་སྣ་ཁ་གཉིས། ཡོད་དེ་ཡོད་དེ། འདི་གཉིས་ཀ་ནི་ཟིག་རེད། དེ་རེད་དེ་རེད་དེ་རེད། གཅིག་ཏུ་ཞིག་ད་གཞི་ནག་པོ་ཡིན་ནི་དེ་ཤུགས་ཆེན་རེད། རི་མོ་དཀར་པོ་ ནག་ཁྲ་དེ། དེ་མི་འདྲ་འདྲ་རེད། དཀར་ནག་གཉིས་ཀའི་དེ་མི་བྱེད་དང་ནི་ཟེར། དམར་པོ་འདྲ་དེ་ནས་ཅི་འདྲ་ན་སེར་པོ་ན་དེ་ན་ཡོད་རྒྱུ་རེད་ཟེར། ཡོད་ཡོད་ཟེར། ད་ལོ་རྒྱུས་ཚོའི་ནང་ན་དེ་མི་གཟི་དཀར་པོ་ཅིག་གི་ལྷའི་རིགས་ཀྱི་ཟེར་ནས་ལག་རྩལ་ལས་ཐོན་པ་ཡིན་ཟེར་གྱི་འདྲ་འདྲ། ད་ཅིག་ནག་པོ་བདུད་ཀྱི་གཟི་ཡིན་ཟེར་གྱི་འདྲ། ད་དེ་མི་ཅིག་ལོ་རྒྱུས་ཡོད་གི་ད། བཤད་སྲོལ་འདྲ་རེད་བ། རིག་རྒྱུ་ཡ་ད་གཟི་དམར་པོ་རིག་མྱོང་བ། གཟི་དམར་པོ་རིག་མྱོང་ཡིན་གྱི་ལ། གཟི་ཁམ་པ་རིག་མྱོང་། དེ་ནས་ གཟི་ཁམ་པ། གཟི་ནག་པོ་རིག་མྱོང་། དེ་ནས་གཟི་དཀར་པོ། གཟི་དཀར་པོ་དེ་ད་དཀོན་མོ་ཟིག་རེད། གཟི་དཀར་པོ་མི་འདྲ་བ་གི་ང་ལག་ཚོ་ཡག་ཐོན་ན། གཟི་གསུམ་པ་ཟིག་ཚོ་ཐོན། དེ་ནས་དྲུག་པ་ཟིག་ཚོ་དེ་མིན། གཟི་དཀར་པོ་དེ་ཀྱག་ཀྱག་གཟི་ཡག་ཟིག་རེད། དེ་རེད་དེ་རེད་དེ། ད་དེ་འདི་གཟི་གི་ཀུ་རུ་རྣམ་པ་ཡིན་ནི་འདྲ། ཁ་དོག་ཡིན་ནི་འདྲ། རི་མོ་ཡིན་ནི་འདྲ། ཕུན་སུམ་ཚོགས་པ་ཡོད་ས་རེད་གི། ཨོ་དེ་མིན། ཡ་ད་དེ་རིང་སང་ཉིན་དཔེར་ན་ང་གི་གཟི་འདི་ལ་ཤི་དང་བོད་རིགས་ཚོ་གི་དགའ་པོ་གྲོང་བཤད་རེད་གི། ད་དེ་གཟི་འདི་ལ་ཅི་ཞིག་དགའ་པོ་བྱེད་མཁན་གི་མི་རིགས་ན་གཙོ་བོ་གཙོ་བོ་ཅི་འདྲ་ཡིན་ན། ད་ཁོ་ཚོ་གི་འདི་གཟི་འདི་ལ་ཨ་འདྲ་གི་དགའ་པོ་བཟོ་ན། གཟི་འདི་ལ་དཔེར་ན་ང་གི་ལུས་པོ་ལ་བཏགས་ན་ཕན་ཐོགས་ན་ཅི་ཡ་ལ་ཡིན་ན། ད་སྒེར་གི་འདི་ན་གཟི་ཞིག་བཏགས་ལུས་དེ་ཅི་རྫིག་རྫིག་བཟོ་བའི་ཆེད་དུ་ཡིན་དུས་དེ་འོང་གཟི་ཁུ་རུ་ལ་སྐེ་ལ་བཏགས་ན་ནུས་པ་ན་ཡོད་རྒྱུ་རེད། བོད་པ་ཚོ་ཡིན་ནི་འདྲ། མི་རིགས་མང་པོ་གི་གཟི་ལ་དགའ་པོ་བཟོ་ཡ་དེ་གི་རྒྱུ་མཚན་དེ་ཅི་འདྲ་ཡིན་རྒྱུ་རེད། ཡང་ན་དེ་འདི་ཚོ་སྐེ་ལ་ཅི་བཏགས་རྒྱུ་དེ་གི་ཕན་པ་ན་ཅི་ཡོད་རྒྱུ་རེད། ཕན་ད་གཟི་སྐེ་བཏགས་ན་ཕན་པ་ཡོད་རབས་ཀྱི་ལོ་རྒྱུས་ད་བླ་མ་སྐྱེས་བུ་དམ་པ་ཚོ་མང་བོ་གི་གསུང་བ་གི། ཀརྨ་དང་པོ་ཟེར་ནི་འདྲ་འདྲ། དེ་ནས་ཀུན་མཁྱེན་འཇིགས་མེད་གླིང་པ་ཟེར་ནི་འདྲ། ཁོང་རྣམ་པས་གཟི་སྐེ་བཏགས་ན་ད་འུ་ཅག་གི་གྲིབ་ཅན་པོ། གྲིབ། འགོས་མི་ཐུབ། ཕོག་མི་ཐུབ། ཕན་ཐོགས་ཡོད་རབས། ལགས་སོ། དེ་ནས་ནི་སྨན་གྱི་ནང་ན་སྨན་ཡིག་ཚོའི་ནང་ན་ཡ། ད་ཁྲོ་རུ་ཚེ་རྣམ་ཚོ། ལགས་སོ། སྨན་ཡིག་ཚོའི་ནང་ཚོ་ན་ཁྲག་གི་རྩ་ཡིན་ན། ཁྲག་རྒྱུག་གི། ཁྲག་ཡག་རྒྱུག་གི། ད་ནི་དེ་ཁྲག་རྩ་ཆ་ག་ཡག་ཆིག་ཟེར་རྒྱུ་རེད། ལས་སུ་རུང་བ་ད་དེ་མི་གི་འབྱོར་སྐྱིད་གི་དེ་མི་ཟིག་ཡིན་ཟེར་ད་ནི་བཤད་ཀྱི་ཧོ། ད་གཟི་ཕན་ཡོན་ཟིག་བཤད་ཀྱི་དེ་གི་ལ་ཕན་ཡོན་ད་གར་སོང་དེ་རིང་ད་སུ་ཡིན་ན་འགའ་རེ་གི་ནི་ངོ་མ་དེ་ཡིག་ཆ་འདྲ་དེ་མི་ཀློག་དེ་མི་དེ་ནི་ཞིབ་འཇུག་ཡིན། འདིའི་ཐད་ཀ་འདིའི་ནང་ན་འདི་རྒྱུ་ཆ་གི་ནང་ན་འདི་རེད། འདི་མི་ཟིག་ཨོ་གི་འདི། ཅིག་ཡིད་ཟེར་གྱི་འདྲ་འདྲ་ད་ཅིག་དེ་མི་སྣ་ཁ་ཡག་གི། འདི་ཅན་པོ་འདི་ལུས་པོ་ཡ་སྐྱིད་སྐྱིད་གི་ཕན་ཐོགས་ཡོད་ནི་ཟིག་རེད། ལུས་པོ་ཡར་གསོ་སྐྱིད། ལུས་ཟུངས་གསོ་སྐྱིད། ད་ནི་ཅིག་ཁྲག་ད་ད་ཆ་ག་ཉམས་སྐྱིད་ཡག་རྒྱུག་སྐྱིད། དེ་མི་ཟིག་རེད་ཟེར་ད་ནི་དེ་མི་ཟིག་བཤད་ནི་ཡག་གི། དེ་འགའ་རེ་གི་ན་ད་རང་ཚོང་འདྲ་ཡོང་ངོ་ཆེད་དུ་རེད། སྐྱིད་སྐྱིད་གི་གཟི་ཟིག་ཡོད་ཅིག་འདི་གི་ལ་ཅིག་འཇིག་རྟེན་གྱི་ཁམས་གི་ཅིག་ཅིག་ན་མི་དགོས་ཚ་མི་དགོས་ཕ་ཅིག་ཤི་མི་དགོས་ཁེ་ད་ཅིག་རེད་ན། དེ་འདི་ན་བཤད་ཀྱི་རེད། དེ་མི་འདྲ་ཅིག་ཧ་ཅང་ཐག་ཆེ་བ་ཅིག་དེ་མི་བསྟོད་པ་དེ་མི་ཡག་གི་ད་ནི་རེད་རེད་རེད། ཡིན་རུང་ད་སྤྱི་ཁྱབ་གི་ཁོང་ཚོའི་བླ་མ་སྐྱེས་བུ་དམ་པ་ཚོས་གསུངས་ནི་ད་གཅིག་རེད། ད་ནི་ཡིག་ཆ་ཚོའི་ནང་ན་ཡོད་ནི་ད་གཉིས། དེ་ནི་སྨན་གི་ནང་ན་འཇོག་ནི་ད་ནི་ཆི་ས་ཆུ་ གཟི་ཁུ་རུ་ལམ་བོད་སྨན་གི་ནང་ལ་གཟི་ཁུ་རུ་འགྲོ་གི་རེད་བ། སྨན་གི་ནང་ན་ད་གཟི་དེ་རྩ་ཆེན་ཀྱག་ཀྱག་ཟིག་ལགས་སོ། ཨོ་ཀེ། འུ་ཅག་གི་འདི་ན་བོད་ལྗོངས་གི་སྨན་རྩིས་ཁང་གི་འདི་མི་ཐུག་70ཡིན་ན། མི་ཐུག་70ཚོའི་ད་རྒྱུ་གཙོ་བོ་དེ་གཟི་རེད། གཟི་རེད་ད་གི། དེ་ཡིན་དུས་གི་ནི་མི་ཐུག་70དེ་འུ་ཅག་གི་ད། ཀླད་ཁྲག་འདྲ་འདྲེས་ནི་འདྲ་འདྲ་ད་ཅིག་ཁྲག་རྩ་ཆ་ག་ཡག་རྒྱུག་གི་དེ་ རེད་རེད་རེད་རེད། ད་ཡིན་དུས་གི་གཟི་དེའི་ཕན་ནུས་དེ་ཅིག་བསམ་གྱིས་མི་ཁྱབ་པ་ཟིག་ཡོད་ཀྱི་ཟིག་གཟི་ཁུར་གི་རྒྱུའི་ནང་ན་དེ་མི་ཟིག་ཡོད་ཁོ་གི། ད་སྤྱིར་བཏང་བཤད་པ་ཡིན་ན་དེ་རིང་སང་ཉིན་ད་ང་ཚོ་གི་འབུ་ན་དེ་ར་ཚོང་དེ་ནི་ལོ་རེ་ལ་སྐབས་རེ་ལ་ཡར་རེ་འགྲོ་དེ་རིགས་གི། ཨོ་དེ་རེད། སྐབས་རེ་ལ་མར་ལྷུང་ནས་ཚོང་པ་ཚོ་དེ་ནི་འབུ་ཚོང་ནས་དེ་ནི་ཚོང་མར་བརྡབས་ནས་དེ་ནི་ཚོང་པ་མང་པོ་མར་ཁ་ཤས་ཚ་གི་ཡོད་དེ་རིགས་གི། དེ་རེད་ལགས། སྤྱིར་བཏང་གཟི་འདི་ཚོ་གི་ད་ང་རྒྱུ་ཚོང་ར་ནང་གི་གོང་ཚད་འདྲ་དེ་ཡར་དང་མར་ཅི་ན་བཟོ་འགྲོ་ཤེས་ན། ད་གཟི་གི་ཚོང་ར་འདྲ་པོ་དེ་དུ་རེད་དུ་ཡང་གཟི་ཟེར་གྱི་དེ་གཙོ་བོ་དེ་དེ་རིང་སང་ཉིན་བཙོང་ས་གི་ཉོ་མཁན་ན་གཙོ་བོ་གི་སུ་སུ་ཡིན་ན་གི། གཟི་བཙོང་ས་གི་གཙོ་བོ་ད་ཚོང་ར་ཆི་མི་ཟེར་གྱི་རེད་གོ། ད་སྔོན་མ་ཐམས་ཅད་སོང་ན་འདྲ་ཟེར་རེད། ཁྱེད་ཀྱི་གཟི་ཟིག་ག་ཡ་ཆི་མིག་གཉིས་པ་ཟིག་ག་ཡ་ སྒོར་མོ་200ཟིག་སོང་རེད་རེད། 200ཡིས་བཙོང་བཞག་ས། དེ་རེད་དེ་རེད། དེའི་ཐ་སོང་འདྲ་ཟིག་ཡིན་ན་གཟི་གོང་མེད་གི། ད་ང་ཆ་བོད་པ་ཏག་ཏག་མིན་ཚེ་དེ་བས་གཞན་པ། གཞན་པ་ཉོ་མཁན་མེད། མི་རིགས་གཞན་པ་ཉོ་ནི་མེད་གི། དེའི་རྗེས་མ་ད་ཧ་ར་ཕྱི་སོ་གི་ཅིག་ད་ཐེ་ཝན་ཟེར་ནི་འདྲ་འདྲ། ད་ནི་ཅིག་ཨ་མི་རི་ཀ་ཟེར་ནི་འདྲ་འདྲ། འཇར་པན་ཟེར་ནི་འདྲ། ད་ཅག་གི་གཟི་འདི་ཡ་ཕྱིར་གི་བོད་གི་ད་ཅག་ག་ཆི་ཟིག་ཡིན་ན་ཅིག་ཐང་ཀ་ཟེར་འདྲ་གསེར་སྐུ་ཟེར་འདྲ་དེ་ཚོ་ཡ་རྩ་ཆེན་ཡིན་ཁག་གི་མ། ད་དེའི་ནང་གི་ཐེ་ཝན་འདི་ཚེ་ད་གཙོ་བོ་གཟི་འདི། སྤྱི་གཅིག་གི་རྩ་ཆེན་ཡིན་ད་ནི་ཧ་ར་ཚང་མ་རྙེད་སོང་སོང་། དེའི་ཐ་སོ་ཡ་ཨོ་ཐེ་ཝན་གི་གཟི་ཉོ་ཁོ་ནི་རེད། ད་གཟི་ཟིག་འོ་ན་ཐེ་ཝན་བཙོང་ས་རག་དེ་གི་གོང་ཀྱག་ཀྱག་རག་ནི་རེད་ཟེར་གི་ཟིག་གོ་ཁྲིམས་ཡིན་ན། སྔོན་མ་གི་བཤད་སོང་རེད། དེ་ནི་ཟེར་ནི་ཐེ་ཝན་དུས་སྐབས་སུ་བྱུང་ཐལ། དེ་རེད་དེ་རེད། དེའི་ཐ་སོ་འདི་ཟིག་ཡིན་ན་ཕྱི་སོ་ཧ་ར་ད་ཕྱིར་གི་ནང་ན་གཅིག་ས་དཔལ་འབྱོར་ཡིན་གི་རེད། ཕྱིར་གི་བྱ་ག་ཡ་ཧ་དེ་གང་ཡིན་ན་ཡ་གཟི་ཡིན་ན་ཆོག་གོ། ད་ནི་མ་ཡིན་པ་ད་དངོས་རྫས་ཆི་ཟིག་ཡིན་ན་དངོས་རྫས་ཧ་བོ་དུ་ དཔལ་འབྱོར་གང་ན་དར་ན་དཔལ་འབྱོར་གང་ན་བཟང་ན་དེ་བ་སྐྱོད་རྒྱུ་ཟིག་དེ་རེད་དེ་རེད། གཅིག་ས་དུ་ཁས་ལེན་རྒྱུ་ཟིག་རེད་དམ་མི་ལེན་རྒྱུ་ཟིག་རེད། མི་རིགས་དེའི་དེ་ཨར་དགའ་གི་མི་དགའ་གི་རེད། དགའ་ནི་ཟིག་ཡིན་དུས་གི་ནི་དེའི་སྟེང་ན་དཔལ་འབྱོར་དེ་ཡོད་བཞག་དུས་གི་ནི་དེ་ག་ས་བ་བུད་སྐྱོད་གི་མོ་རེད། དེ་མི་ཟིག་རེད་ད་གི། དེ་ཡིན་དུས་གི་སྔོན་མ་ཡིན་ན་ཁ་ཚང་ང་ཧ་ར་སྐྱམ་སོང་ནི་ཕྱི་སོ་ཧ་ར་རྒྱལ་ཁབ་མང་བོ་གི་སྟེང་ཧ་ར་གཟི་འདི་ཚོ་སྐྱམ་སོང་ཟིག་ད་ཁ་ཚང་དེ་རིང་ཡིན་ན་ཚང་མ་ཚུར་ཐོན་ནོ་ཁ་གི། ཨོ་ཀྲུང་གོ་རྒྱལ་ཁབ་ལ་ཚུར་ཟེར། ཀྲུང་གོ་རྒྱལ་ཁབ་ཚུར་ཐོན་ནོ་ཁ་གི། ཡ། ཚུར་ཐོན་ནི་མི་ཚད་གི་ཚུར་ཐོན་ནི་མི་ཚད་དེ་ད་ནི་གཙོ་བོ་གཟི་ཡར་དགའ་ནི་དེ་བོད་མི་རིགས་རེད་ད་གི། བོད་གི་ནང་ཡར་ཡོང་ཁ་གི། གཟི་བོད་གི་ནང་ན་ད་རུང་གཟི་སྐྱིད་སྐྱིད་གི་གཟི་མི་འདྲ་བ་ཡག་ཡོད་གི། གཟི་ཨ་དང་བོ་ཆ་ག་ད་རུང་བོ་ཡར་ན་ཡོད་གི། དེ་མི་ཟིག་རེད་ད་གི། དེ་ཚུར་ཡོང་ནི་ཤུགས་རྐྱེན་དེ་ཚུར་ཡོང་ནི་རེད། སྤྱིར་བཏང་ད་ང་ཚོ་བོད་པ་མང་ཚོགས་ཅིག་གི་ནང་ལ་གཟི་ཡར་ན་དེ་ལ་ཞིག་ཉར་ཚགས་བཟོ་བཏང་ན་བདག་པོ་སྤྲད་ལུས་ན་དེ་ན་དགོས་ཀྱི་རེད། སྤྱིར་བཏང་གཟི་དེ་ཚོ་སྐྱེ་མེད་ཀོ་མི་ཚོ་དེ་ལ་བདག་ཉར་བཟོ་བཏང་ན་དེ་འདྲ་ན་ཅིག་དམིགས་བསལ་གི་ཐབས་ཤེས་ན་ཅི་ཡོད་ད་ལ་ཡི་གི། གཟི་ཁུ་རུ་ཉར་ཚགས་བཟོ་རྒྱུ་ལ་ཞིག་འདི་འདྲ་བཟོ་དགོས་རེད་མི་སྲིད། གཟི་ཅིག་མི་ཉན་མཁན་ན་མི་ལོག་མཁན་ན་དེ་འདྲ་གི་རེད་རྒྱུ་ཡོད་ཀྱི་མ་རེད་ཟེར། ད་ཞིག་མི་རེད་མཁན་གི་རེད་རྒྱུ། རེད་རྒྱུ་མེད་གི། ཏག་ཏག་རེད། ད་གཙོ་བོ་ཆ་ག་དེ་མ་བཅུག་དེ་རེད། ཨང་རེད། ཨ་གཟི་འདི་ཅོག་དེ་ཆོག་ཆོག་མ་བཅུག་ན། གཟི་འདི་སྲ་སྙིགས་ཀྱི་སྟེང་གི་ཡང་ལྗིད་ཀྱི་སྟེང་གི་བཤད་བཏང་ན་གཟི་འདི་སྲ་མོ་ཟིག་རེད་ད་གི། འོ་ཅག་གི་ད་ཅིག་སྐར་མ་བརྒྱབ་ན་སྐར་མ་6་ད་ནི་7་གཉིས་ཀྱི་ཧར་ན་ཡོད་ནི་དེ་མི་ཟིག་འོ་ཅག་གི་པདྨ་རཱ་ག་ཚོ་འདྲ་ཟིག་ཡིན་ན་ནང་གི་ད་8་རེད་9་རེད་དེ་མི་ཟིག་རེད། དེ་བས་སྲ་ཟིག་རེད་ད་ནི། ཕྱིར་ཕྱི་ཁྱབ་ཀྱི་སྟེང་གི་སྲ་སྙིགས་ཀྱི་སྟེང་གི་སྲ་མོ་ཟིག་རེད་ད་ནི། ཡིན་རུང་ལོ་མང་བོ་སོང་ནས་ལན་ཉིན་ནས་ཆི་ཟིག་ཡིན་ནས་ནི་འདི་མི་ཐང་ཚོ་ཤོར་ན་འདྲ་འདྲ་རེད། དེ་མི་དེ་རང་ས་འོ་ཅག་གི་འདི་ཀ་རུ་དག་གཅིག་རེད། གཟི་དེ། ཨོ། སྐྱག་གཅིག་གི་སྙིང་མོ་ཟིག་རེད། ཨོ། ཐར་ཟེར་བའི་སྐྱོན་ཟིག་རེད། གཙོ་བོ་སྐྱག་ཁ་དུ་མ་བཅུག་དེ། དེ་གཟབ་གཟབ་དྲང་པོ་བཟོ་དགོས་ཤེས་ས། གཟབ་གཟབ་སྐྱག་མོ་ཡིན་དགོས། ན་ནི་དེའི་ལོ་ཟིག་ཡ་གཅིག་གི་ང་ཡ་གཟི་ཟིག་བསྟན་ཐག་གོ་གཟི་ཟིག་ཡོད། ད་ནི་མགོ་ནག་མྱི་ཟིག་ག་སྟོན་མྱོང་ནི་མ་རེད་ཟེར། ཡ། དེ་ཁྱོད་ཁྱིམ་མི་ཚ་རེ་ཡིན་ཡ་དེ་དེ་མི་ཟེར་ཡ་ད་ནི་ཁོ། མྱི་ཚེ་གང་བོ་ནི་རྩི་ཁ་ཟིག་གོ་ནོ་གི། ཡ། རྩི་ཁ་གི་འདི་གོང་ནང་བཟེས་བསྟན་རེད་ཟེར། ལགས་སོ་གི། དེ་དེ་དུས་ངོ་མ་བཟེས་བཞག་གི་ལ་སྟོན་མྱོང་ས་མེད་གི་ས་རག་ཅིག་ཧུད་ཐག་ད་ནི། དེ་གཟི་ཟིག་ཡ་གསུམ་པ་ཟིག་གོ་གི་ཆེ་ཆུང་ན། ད་ནི་མི་སོར་4་ཡོད་གི་པ། ཨོ། དེ་མི་ཟིག་གི། ཆེ་བོ་ཡིས། དེ་དཀྱིལ་ཁུག་གི་བཅག་བཞག་ཟིག་ཨོ། ད་དེ་གྱོང་ཆེན་པོ་རེད། དེ་ཁུར་གི་ད་དག་འདོད་ཀྱིས་དེ་མི་ཚ་ར་ཡི་ཧ་ཡི་བཞག་འོ་ནི་རེད། ད་རྩི་ཁ་ནང་བདེ་བོ་འདྲེ་དེ་ཅིག་ཅིག་ཧྲ་མོ་ཟིག་ཡི་བ་ཁུ་ཅུ་ཅེ་ངེ་བཟེ་དེ་མི་ཡི་བ་ཁུ་ད་རེད། ཡིན་རུང་དེ་གཟི་དེ་མ་ཆག་གོང་ཡིན་ན་ད་ཁྲི་700་800་དེ་མི་ཟིག་རིན་ཚ་བོ་བསམ་བསམ་རེད། ད་ཆག་སོང་དེ་གི་ད་སྒོར་མོ་ཁྲི་30་40་ཟིག་ཨེ་རན། དེ་མི་ཟིག་རེད་དོ། ཆེ་བ་སྤྲང་མོ་ཆགས་ལ་ད་སེ་ཀི་སོང་ལ་འཇལ་ཟེར་ཡི་དེ་ངོ་མ་རེད་ལ་ད། ཡ། དེ་ཡིན་དུས་ཀི་ནི་དེ་སྐྱུར་སྐྱུར་ཟིག་དང་གཟབ་གཟབ་ད་ཆག་ཁ་དུ་མ་བཅུག་དེ་དེ་བས་ཅི་བ་སྐྱོན་དག་མེད་གི། དེ་རེད་དེ་རེད་དེ་རེད་དེ་རེད། དག་ན་དག་ཚོ་ཟིག་ལུས་པོ་ཚོ་དག་བཞག་ན་དག་ཤི་དག་ད་ཟིག་དེ་ཇེ་ཡག་དེ་ཇེ་ཡག་རེད། དེ་རེད་དེ་རེད་དེ་རེད་དེ་རེད། སར་ཁུར་གི་ལུས་པོ་གི་སར་སེ་ཡོང་ནི་ཟིག་རེད། རེད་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 རེད། མདོག་ཁ་ཟེར་རྒྱུ་མེད་ཆུ་ས་ཆུ་བོ་སྐྱིད་སྐྱིད་ཇེ་ཡག་འགྱོ་རྒྱུ། ཨོ་རི་པོ་རང་གི་ལུས་པོ་ལ་མཆོང་འགྲོ་དེ་ན་མདོག་ཁ་ཚོ་ཚིག་ཡག་མོ་ན་རེ་འོང་རྒྱུ་རེད། མདོག་ཁ་ཚོ་རེ་ཡག་ཁ་རེད་དོ། ཡ། དེ་ཧ་ར་དེ་འོ་ཅག་གི་འདི་ཅི་སྒམ་འདྲ་དེ་མི་གི་ན་བསྡུས་དེ་མི་བཞག་དེ་ཧ་ར་ཅིག་འཐམ་འགྱོ་དག་དེ་རེད་དེ་རེད་དེ་རེད། སྐྱ་སུ་བ་དེ་མི་སྐོར། དེ་རེད་དེ་རེད་དེ་རེད། ལགས་སོ་ལགས་སོ། དེ་ཡིན་དེ་ལས་ང་ཚོ་མདོ་བོད་གི་ད་དམངས་ཁྲོད་གི་ནང་ལ་གཟི་དང་གཟི་གི་རིག་གནས་དེ་ད་སྤྱིར་བཏང་བཤད་པ་ཡིན་ན་གཟི་ཁོ་རུ་དེ་ས་ཆ་རྡོ་ཆ་འདྲ་ཅིག་རེད། དེ་རེད། ད་རྒན་རྣམ་པ་ཚོ་མ་འོངས་པ་ལ་ང་ཚོ་གི་ད་བོད་གི་གཟི་གི་རིག་གནས་དང་ལོ་རྒྱུས་དང་འདི་ཚོ་ཐད་ལ་ད་ཞིབ་འཇུག་བཟོ་མཁན་དེ་ད་ཇེ་མང་ཇེ་བཟང་ཇེ་ལེགས་ཡོང་རྒྱུ་ང་ལ་རེ་བ་ཡོད། ལགས་སོ་ལགས་སོ། ད་བསམ་པ་མི་ཡེར་ནོ་བསམ་པ་མི་ཡེར་ད་ཡ། དེ་རེད་དེ་རེད། ལགས་སོ།